སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་ཞལ་མངའ་བ། དེ་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་དམ་པའོ། དེ་ཡི་ཉེ་བར་བསྟན་པའི་ཞབས་ལ་མི་གཡོ་བ། འཇིག་རྟེན་གསུམ་ན་ལྷ་དང་མི་ཡི་མཆོག་གྱུར་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་འདི་འདོད་པའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་ལ་ངོ་མཚར་ཆེ་དང་དཔལ་གྱི་གཞི། དེ་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་གསུམ་པའོ། སྟོན་པ་འཇིག་རྟེན་གང་དུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་རྣམས་བཞིན་དུ་བརྟན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་འོག་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཕྱི་ལོ་2012ཕྱི་ཟླ་9པའི་ཚེས་25ནས་ཚེས་28བར་བསྐྱང་རྒྱུའི་དེ་རིང་དབུ་འབྱེད་མཛད་སྒོའི་མཛད་རིམ་འདི་སྙན་སྒྲོན་ཞུ་བ་ཡིན། ད་ལྟ་མཛད་རིམ་ཁོངས་ནས་ད་ལྟ་དེ་ནས་མར་དང་པོ་གཉིས་པ་གསུམ་པ་བར་དུ་ལེགས་གྲུབ་བྱུང་བྱས་འདི་ཡིན། ད་དེ་ནས་མར་ད་ལྟ་མཛད་རིམ་ནང་གསེས་བཞི་པ། རྡ་སྟེང་བོད་ཁྱིམ་སློབ་ཕྲུག་རྣམས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུར་ཚང་མ་སྐུ་བཞེངས་གནང་རོགས་གནང་། ཚང་མ་སྐུ་བཞེངས་གནང་མུར། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་བློས་བཏང་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་རྗེས་དྲན་གྱི་མྱ་ངན་གུས་འདུད་ངག་བཅད་སྐར་མ་1་རིང་གནང་རྒྱུ་ཡིན་པས། ངག་བཅད་དུས་ཚོད་དབུ་འཛུགས་ཞུས་པ་ཡིན། ངག་བཅད་ཀྱི་དུས་ཚོད་ཡོལ་བ་ཡིན། ད་དེ་ནས་དེ་རིང་ཚང་མ་སྐུ་བཞུགས་གནང་རོགས་གནང་། དེ་རིང་གི་མཛད་རིམ་དྲུག་པ། རྟེན་འབྱུང་གསོལ་ཇ་སྒྲིག་གཟིགས་འདེགས་འབུལ་ཞུ་བ་ཡིན། མཛད་རིམ་བདུན་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཚོགས་ཆེན་དབུ་འབྱེད་ཀྱི་གསུང་བཤད་གནང་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། བོད་དང་བོད་མི་རིགས་ཀྱི་མགོན་སྐྱབས་དང་མཚོན་རྟགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་བཅའ་ཁྲིམས་དོན་ཚན་59འི་དགོངས་དོན། དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཕྱི་ལོ་2012ཐོག་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་དང་། གཞན་རྒྱལ་ཁབ་ཁག་26ནས་ཕེབས་པའི་ཚོགས་བཅར་བ་དང་ཟུར་ཉན་པ་ཡོངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་འཚམས་འདྲི། ཕེབས་བསུའི་འཚམས་འདྲི་ཞུ་ཡ་ཡིན། ད་ཚང་མས་མཁྱེན་གསལ་ལྟར། དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་ཚུགས་དགོས་དོན་གཙོ་བོ་འདྲ་བོ་འདི། བོད་ནང་ལོགས་ལ་ཡང་ཛ་དྲག་གནས་སྟངས་དང་ཨ་ནི་ང་ཚོས་བཙན་བྱོལ་བོད་མི་ཚོའི་ངོས་ནས་གདོང་ལེན་བྱ་ཕྱོགས་སྐོར་ལ་ཡང་ཨ་ནི་ཆེད་དུ་ཚུགས་ཡོད་རེད། ད་ལྟ་བོད་ནང་ལ་ཡང་རྒྱ་ནག་གཞུང་གིས་འདས་པའི་ལོ་60འི་རིང་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་དང་གཏོང་བཞིན་པའི་གི་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ཀྱི་འོག་ནས་ཨ་ནི་མི་འབོར་སྤོ་ཤུགས་ཀྱི་ལས་གཞི་གཙོ་བོ་གྱུར་པའི་ཆབ་སྲིད་དང་རང་དབང་། དཔལ་འབྱོར་དང་སྤྱི་ཚོགས། སྐད་ཡིག་ཆོས་དང་རིག་གཞུང་། རང་བྱུང་ཁོར་ཡུག་བོད་མིའི་འཚོ་བ་སྐྱེལ་སྟངས་བཅས་ལ་བརྩི་སྲུང་སྤུ་ཙམ་མེད་པའི་ཐོག་ནས་གཏོར་བཤིག་བྱེད་རྐྱང་བྱས་པས་སོང་ཙང་། ཨ་ནི་བོད་ནང་ལོགས་ལ་ཡང་བོད་མི་ཚོ་བཟོད་ཐབས་བྲལ་ནས་ད་ལྟ་བར་དུ་ང་ཚོས་ཤེས་རྟོགས་བྱུང་བ་བྱས་པ་ཡིན་ན། བོད་རིགས་ཤ་ཁྲག་སྤུན་ཟླ་51གིས་སོ་སོའི་རྩ་ཆེའི་ལུས་སྲོག་ཡན་ཆད་བློས་བཏང་གིས་རང་ལུས་མེར་སྲེག་བཏང་ནས། ད་ལྟ་བར་དུ་41གི་སྐུ་སྲོག་ཤོར་བ་བྱུང་ཡོད་རེད། ད་རིང་ང་ཚོའི་ཚོགས་ཆེན་ཚོགས་ཁང་། ཚོགས་ཆེན་གྱི་ཚོགས་ཁང་འདིའི་ནང་ལ་ཡ་བོད་ཀྱི་རྒྱལ་དར་51གཡས་གཡོན་ལ་ཡ་བསྒྲེངས་ཡོད། དེ་ཡང་བོད་ནང་རང་ལུས་མེར་སྲེག་བཏང་མཁན་51ལ་ཡ་གུས་འདུད་མཚོན་ཆེད་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་ཆེད་དུ་ཡིན། དེ་ནང་བཞིན་གྱི། དེ་ནང་བཞིན་གྱི། རྒྱ་མིའི་དམག་མིས་ཡང་ན་སྐོར་སྲུང་བས་མེ་མདའ་བརྒྱབ་བྱས་དམར་གསོད་གཏོང་བཞག་པ་དང་། བཙན་ཤེད་ཀྱི་ཐོག་ནས་གར་སོང་ཆ་མེད་ཕྱིན་བཞག་པ། རྒྱལ་སྤྱིའི་ཁྲིམས་ཀྱི་འགྲོ་ལུགས་དང་མ་མཐུན་པའི་ཐོག་ནས་བོད་རིགས་མང་པོ་ཅིག་ལ་ཡང་ཉེས་མེད་བཀག་ཉར་བྱས་པ་དང་བཙོན་འཇུག་བྱས་པ། མདོར་ན། དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་བོད་མི་ཚོ་དཀའ་སྡུག་མྱངས་བསྡད་ཀྱི་ཡོད་རེད། ད་ལྟ་བོད་ནང་ལ་ཡང་གསལ་བསྒྲགས་མ་བྱས་པའི་དྲག་པོའི་གི་ཁྲིམས་གཞིའི་འོག་ལ་ཡང་གནས་པ་ལྟ་བུ་ཅིག་རེད། བོད་མི་ཚོས་རང་སྲོག་ཡན་ཆད་དོར་དགོས་པའི་གི་དགོས་པ་དང་རྒྱུ་མཚན་གང་ཡིན་མིན་རྒྱ་ནག་གཞུང་གིས་བསམ་ཤེས་བྱེད་རྒྱུ་ཕར་བཞག་ནས། རྒྱ་ནག་མི་མང་དང་རྒྱལ་སྤྱིའི་སྤྱི་ཚོགས་མགོ་སྐོར་བསླུ་བྲིད་འོག་ལ་ཡང་ཁྲིད་ཡག་གི་ཐབས་ཤེས་དང་། བོད་ནང་ཛ་དྲག་དངོས་ཡོད་གནས་སྟངས་སྦས་སྐུང་བྱེད་ཡག་གི་ཆེད་དུ། ཨ་ནི་བོད་འདི་བཙོན་ཁང་ཆེན་པོ་ཅིག་ལྟ་བུར་གྱུར་ཏེ། ཨ་ནི་རང་དབང་གི་གསར་འགོད་པ་དང་། རྒྱལ་སྤྱིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཁག་ནས་རྟོག་ཞིབ་བྱ་རྒྱུའི་གི་ཆོག་མཆན་མི་སྤྲད་པའི་གནས་སྟངས་ཚབས་ཆེན་ཞིག་ཏུ་གྱུར་ཡོད་པ་འདི་ང་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ཡིན་པའི་སོང་ཙང་ཞིབ་ཕྲ་ཞུ་མི་དགོས་པ་བྱས། ཕྱི་ལོ་2008ནས་བཟུང་བོད་ནང་གི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པའི་ཐོག་བཀའ་སྤྱི་གཉིས་དབུས་པའི་གི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་ཨ་ནི་གང་ཟག་སྒེར་སོ་སོ་བཅས་ནས་རྣམ་དཔྱོད་རྩལ་དུ་བཏོན་ཏེ་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་མ་ཟད། རྒྱལ་སྤྱིའི་ནང་ལ་ཡང་བོད་དོན་རྒྱབ་སྐྱོར་བ་དང་ཨ་ནི་ཞི་བ་དང་དྲང་བདེན་ལ་ཡང་རྒྱབ་སྐྱོར་གནང་མཁན་གཞུང་སྒེར་མང་པོས་ཡིན་པ་ཡིན་ནའི་རྒྱབ་སྐྱོར་གྱི་རྣམ་པ་འདྲ་མིན་སྟོན་པ་བྱུང་ཡོད་རེད། རྒྱ་ནག་སྲིད་གཞུང་གི་འགོ་ཁྲིད་ཚོ་ བོད་ཀྱི་དཀའ་རྙོག་སེལ་བའི་ཆབ་སྲིད་ཀྱི་འདུན་པ་ཅིག་མེད་པ་དང་། བློ་སྟོབས་ཡང་མིན་ན་བློ་སྤོབས་མི་འདང་བའི་ཁར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་བསྐྱངས་པའི་སྐབས་དང་། ཡང་ན་བཀའ་སྤྱི་གཉིས་ཀྱི་ལས་འགུལ་ག་འདྲ་ཞིག་བརྩམས་པ་ཡིན་ནའི་དེ་ལ་ཡང་འཁྱོག་བཤད་དང་ཨ་ནི་འགོག་རྐྱེན་བྱེད་ཡ་བཟོ་ཡ་གི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་རང་དབང་ཅན་གྱི་རྒྱལ་ཁབ་ཚོའི་འགོ་ཁྲིད་དང་ཨ་ནི་མི་མང་བསླུ་བྲིད་བཏང་ཡ་གི་ཐབས་ཤེས་ལ་ཨ་ནི་ལས་གཞི་མཚམས་མ་ཆད་པ་སྤེལ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ལ་སྐོར་རྒྱབ་འགྲོ་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་ཆབ་སྲིད་དང་དཔལ་འབྱོར། ཡང་ན་དམག་གི་གནོན་ཤུགས་འདྲ་མི་འདྲ་ཅིག་ད་ལྟ་སྤྲད་བསྡད་ཀྱི་ཡོད་རེད། ད་ལྟའི་ཛ་དྲག་གི་གནས་སྟངས་ཀྱི་འོག་ལ་ཡང་བོད་རིགས་ཡོངས་ཀྱིས་ད་དཀའ་ངལ་དང་སྡུག་བསྔལ་ཚད་མེད་པ་མྱོང་བཞིན་པ་འདི། ཡ་ང་བའི་གནས་སྟངས་འདི་ཚོ་བོད་མི་ཚོས་ཀྱིས་ཨ་ནི་ནུས་པ་གོང་བུ་གཅིག་ཏུ་སྒྲིལ་ཡ་དང་། འདི་ནུས་པ་གོང་བུ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་གདོང་ལེན་བྱ་རྒྱུའི་གི་གོ་སྐབས་ཤིག་ཆགས་བསྡད་ཡོད་རེད། གོ་སྐབས་དེ་བོད་ཕྱི་ནང་གཉིས་ཀྱི་བོད་རིགས་ཚོས་དམ་འཛིན་བྱེད་ཐུབ་པ་ཡིན་ན། ཨ་ནི་འགྱུར་བ་ཆེན་པོ་ཞིག་འགྲོ་སྲིད་པའི་གི་གནས་སྟངས་ཤིག་ཀྱང་ཆགས་བསྡད་ཡོད་རེད། ང་རང་ཚོའི་སྤྱི་ཚོགས་ནང་ལས་འགུལ་སྤེལ་གྱི་འདུག་ཟེར་མཁན་དང་སྤེལ་གྱི་མི་འདུག་ཟེར་མཁན། ཡང་ལས་འགུལ་སྤེལ་བ་ཡིན་ན་ལས་འགུལ་སྤེལ་བ་དེའི་ངོ་བོ་དེ་ཐོག་ལ་ཡང་ད་བསམ་ཚུལ་འདྲ་མི་འདྲ་ཤོད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་བོད་གཞུང་མང་གཉིས་ཀྱི་ངོ་ཚབ་མཚོན་པའི་གི་བོད་མི་གྲངས་ད་རིང་ཚོགས་ཁང་ནང་ལ་ཡང་432ཕེབས་ཡོད་པ། ཨ་ནི་ཚང་མས་རྣམ་དཔྱོད་རྩལ་དུ་བཏོན་ཏེ་དོན་ཕན་ལྡན་པའི་གི་ཨ་ནི་ལས་འགུལ་གྱི་སྒྲོམ་གཞི་ཞིག་བཟོ་ཐུབ་པ་ཡིན་ན། ཨ་ནི་འདིའི་ཕན་ཐོགས་ཡོང་གི་ཡོད་པ་འདི་བཤད་མ་དགོས་པ་རེད། དམིགས་བསལ་ཚོགས་ཆེན་གྱི་ལས་རིམ་གཏན་འབེབས་གཞིར་བཟུང་། ད་ལྟ་འགྲོ་བཞིན་པའི་གི་དབུ་འབྱེད་མཛད་སྒོ་འདིའི་རྗེས་སུ་ཨ་ནི་ཚོགས་ཆུང་ཆ་བགོས་ཞུས་ཡོད་པ་ནང་བཞིན། ཚོགས་ཆུང་སོ་སོ་སོའི་ནང་ལ་ཡང་ཨ་ནི་གཏན་འབེབས་བརྗོད་གཞིའི་ཐོག་ལ་གཏན་འབེབས་བརྗོད་གཞི་100ལས་མི་བརྒལ་བ་ཅིག་ཐོག་ནས་ཚོགས་ཆུང་སོ་སོའི་གི་ཚོགས་གཙོས་སྟངས་འཛིན་ནན་པོ་གནང་དགོས་པ་དང་། ཨ་ནི་ཚོགས་ཆུང་གི་སྙན་ཐོ་གང་ཡོད་པ་དེ་ག་དེ་ཁ་གསལ་པོ་བྱས་ནས་འགོད་གནང་རོགས་གནང་ཞེས་ཞུ་ཡ་ཡིན། མཛད་རིམ་ལ་ཕྲན་བུ་ཞིག་འགྱུར་བ་ཕྱིན་པའི་ཐོག་ནས་ད་ལྟ་དབུ་འབྱེད་ཀྱི་མཛད་སྒོ་འདི་གྲུབ་པ་དང་སྐར་མ་15འི་གི་གསོལ་ཇ་བར་གསེང་ཞིག་བཏང་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་ཞུས་བཞག་པའི་བསྒྲིགས་བཞག་པའི་གི་བརྙན་འཕྲིན་ཅིག་དེ་གཟིགས་འབུལ་ཞུ་ཡ་ཡིན། ཨ་ནི་དེ་དང་བོད་ནང་ལ་ཡ་གཞས་པ་གླུ་ལེན་མཁན་ད་སྙན་གྲགས་ཅན་དགུ་ཅིག་གིས་ཨ་ནི་ཉེ་བའི་ཆར་ལ་ཡ་གཞས་བཏང་ཞེས་ཁ་ཤས་བཙོན་འཇུག་ཕྱིན་ཡོད་པ་དང་། ཁ་ཤས་ད་ལྟའི་དཀའ་ངལ་ནང་ལ་ཡང་ལྷག་ཡ་ཡིན་པའི་གི་གནས་སྟངས་ཅིག་འོག་ནས་ཆུ་ཚོད་ཕྱེད་ཀ་ལྷག་ཅིག་གི་བརྙན་འཕྲིན་གཉིས་གཟིགས་འབུལ་ཞུ་ཡ་ཡིན། དེ་ནས་ཚོགས་ཆུང་སོ་སོ་སོའི་གི་ནང་ལ་ཡང་ཨ་ནི་ད་རིང་གི་ཉི་མ་ལྷག་མ་ག་རེ་ཡོད་པ་འདི་བརྗོད་གཞི་དང་པོ་འདི་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་ཡང་བོད་གཞུང་མང་གཉིས་ནས་ད་གདོང་ལེན་བྱེད་ཡག་གི་ཆེད་དུ་ཨ་ནི་ང་རང་ཚོའི་ངོས་ནས་བཀའ་སྤྱི་གཉིས་ཀྱིས་ལམ་སྟོན་གནང་བ་ནང་བཞིན་བྱས་ནས་ཞི་བ་དང་ཡུལ་ཁྲིམས་དང་མི་འགལ་བ་ཨ་ནི་ཆེ་མཐོང་ལྡན་པའི་ངང་ནས་བོད་མིའི་སྤྱི་ཚོགས་ནང་ལ་ཡང་ལས་འགུལ་སྤེལ་ཕྱོགས་སྐོར་ལ་གོ་བསྡུར་སྦྱང་བཤད་གནང་དགོས་ཀྱི་ཡོད་རེད། སང་ཉིན་ཚེས་26གི་སྔ་དྲོ་ཚོགས་ཐེངས་རིང་ལ་ཡང་སྔ་དྲོའི་ཚོགས་ཐེངས་རིང་ག་ལ་རྒྱལ་སྤྱིའི་ནང་ལ་ཡང་ལས་འགུལ་སྤེལ་ཕྱོགས་སྐོར། ཉིན་རྒྱབ་དེ་རྒྱ་གར་དང་ལྷོ་ཤར་ཨེ་ཤེ་ཡ་ནང་ལ་ཡང་ལས་འགུལ་སྤེལ་ཕྱོགས་སྐོར་ལ་ཞིབ་བསྡུར་གནང་དགོས་པ་རེད། ད་འདི་ཏོག་ཙམ་གཞི་རྒྱ་ཆེར་བཏང་པ་ཡིན་ན་རྒྱ་གར་དང་ལྷོ་ཤར་ཨེ་ཤེ་ཡ་མིན་པའི་གི་ཨེ་ཤེ་ཡ་ཡོངས་རྫོགས་ནང་ལོགས་ལ་ཡང་ལས་འགུལ་ག་འདྲས་སྤེལ་དགོས་ཡོད་མེད་དེའི་ཐོག་ལ་ཡང་གོ་བསྡུར་གནང་དགོས་ཀྱི་ཡོད་རེད། ཨ་ནི་ཚེས་27གྱི་སྔ་དྲོ་ཚོགས་ཆུང་སོ་སོ་སོའི་ནང་ལོགས་ལ་ཡང་ཨ་ནི་བརྗོད་གཞི་གསུམ་ཀའི་གི་ཐོག་ལ་ཨ་ནི་ཕྱོགས་བསྡོམས་སྙན་ཐོ་དེ་གཏན་འབེབས་གནང་གྲུབ་པའི་རྗེས་ལ་ཆུ་ཚོད་11དང་ཕྱེད་ཀའི་ཐོག་ཨ་ནི་ཚོགས་ཁང་དེ་ག་རང་ནང་ལ་ཡང་ང་ཚོ་འཛོམས་པའི་ཐོག་ནས་ཚོགས་ཆུང་སོ་སོ་སོའི་གི་རྒྱབ་གཉེར་སྙན་ཐོ་ཚོ་སྙན་སྒྲོན་ཞུ་ཡ་རེད། ཉིན་གུང་རྒྱབ་ལ་ཡང་ཚོགས་ཆུང་ཁག་གི་དྲུང་ཆེ་རྣམ་པ་ཚོ། ད་ཚོགས་ཆུང་ཁག་10ཡོད་པའི་གི་དྲུང་ཆེ་རྣམ་པ་ཚོ་ཨ་ནི་ཟུར་དུ་ཚོགས་ནས་ཁོ་རང་ཚོའི་གི་ཚོགས་ཆུང་10འི་གི་ཕྱོགས་བསྡོམས་སྙན་ཐོ་ཡོད་བསྡད་པ་དེ་ག་དེ་ཨ་ནི་གཅིག་ནང་ལོགས་ལ་ཡང་ཕྱོགས་བསྡོམས་གནང་ཡག་གི་ལས་རིམ་འདི་འགྲོ་དང་འགྲོ་བཞིན་པའི་དུས་མཚུངས་དུ་ཨ་ནི་ཚོགས་ཁང་ཆེན་མོ་འདིའི་ནང་ལ་ཨ་ནི་ཚོགས་བཅར་བ་ཚོས་ཀྱི་སྒེར་གྱི་བསམ་ཚུལ་གསུང་ཡག་གི་གོ་སྐབས་ཕུལ་གྱི་རེད། དེ་ཡང་སྐར་མ་ལྔ་ལྔ་རིང་ག་ཡིན། ཨ་ནི་བཀའ་མོལ་གནང་མཁན་མང་པོ་ཡོད་པ་ཡིན་ན་ཐོ་ཡར་བསྡུས་བྱས་དེའི་ནང་ལོགས་ནས་རྒྱན་བརྒྱབ་བྱས་བཏོན་བྱས་ཨ་ནི་གོ་སྐབས་ཕུལ་ཡ་ཡིན་ཞེས་ཞུ་ཡ་ཡིན། ད་འདི་སྐབས་དེ་ལ་ཡང་བཀའ་སྤྱི་གཉིས་ཀྱིས་ཡང་གསལ་བཤད་དགོས་ཡ་གི་དྲི་བ་དེ་འདྲ་ཡོད་པ་ཡིན་ནའི་བཏང་ཆོག་ཡ་ཅིག་རེད། ད་དགོང་དྲོ་ཆུ་ཚོད་6་པའི་ཐོག་ལ་ཡང་ཚོགས་ཆུང་ཁག་གི་ཚོགས་གཙོ་རྣམ་པ་དང་ཨ་ནི་ཚོགས་ཆུང་གི་དྲུང་ཆེ་རྣམ་པ་ལྷན་འཛོམས་བྱས་པའི་ཐོག་ནས་ཨ་ནི་ཕྱོགས་བསྡོམས་ཞུས་པའི་སྙན་ཐོ་ལ་ཡང་སླར་ཡང་ཐུགས་ཞིབ་གནང་སྟེ་ཨ་ནི་མཐའ་མའི་གི་གཏན་འབེབས་དེ་འདི་དགོང་མོ་དེ་གནང་ཡ་རེད། ཉིན་མཐའ་མ་ཚེས་28་སྔ་དྲོ་འཛིན་སྐྱོང་བཀའ་ཤག་གི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཞུང་མང་གཉིས་ཀྱི་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་གཙུག་ལག་ཁང་དུ་འཚོགས་ཡ་རེད། ཨ་ནི་ཉིན་རྒྱབ་ཆུ་ཚོད་2་པའི་ཐོག་ལ་ཡང་སླར་ཡང་ང་ཚོ་དེ་ད་ཐེངས་བོད་ཁྱིམ་ཚོགས་ཁང་ཆེན་མོའི་ནང་ལ་ཡང་འཛོམས་བྱས། ཨ་ནི་ཚོགས་ཆེན་གྱི་མཐའ་མའི་རྒྱབ་གཉེར་སྙན་ཐོ་སྙན་སྒྲོན་ཞུ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་གཏན་འབེབས་ཞུ་ཡ་བྱས། དེའི་རྗེས་ལ་ཡང་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོ་འཚོགས་རྒྱུ་བྱས་རྗེས་གང་ལྟར་ད་ཚོགས་བཅར་བ་ཨ་ནི་མི་རེ་ངོ་རེ་ལ་ཡང་ལས་རིམ་སྔོན་དུ་ཕུལ་ཟིན་པ་ནང་བཞིན་བྱས་ནས་འགྲོ་ཡ་རེད། ཕྲན་བུ་བསྐྱར་བཅོས་ཕྱིན་པ་དེ་ད་ལྟ་ཚོགས་གཙོའི་གི་གཏམ་བཤད་ནང་ལ་ཡང་ཞུས་ཡོད། ཚོགས་ཆུང་སོ་སོའི་ནང་ལ་ཡང་ལས་འགུལ་གྱི་ངོ་བོ་དང་དམིགས་ཡུལ་དེ་གས་དེ་ཞིབ་ཆ་བྱས་ནས་འགོད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཚོགས་ཆུང་སོ་སོའི་ནང་ལ་ཡང་གོ་བསྡུར་གནང་པའི་སྐབས་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བརྗོད་གཞི་རང་གི་ཐོག་ཏུ་མ་གཏོགས་ཅིག་གི་ཨ་ནི་དགོངས་ཚུལ་འདིའི་ཐོག་ལ་ཡང་དགོངས་ཚུལ་གསུང་དགོས་རེད་མ་གཏོགས་ཅིག་གི་ད་ལོ་རྒྱུས་དང་ཨ་ནི་ལས་འགུལ་སྤེལ་ཕྱོགས་ལ་ཡང་མི་ཕན་པའི་གི་གང་ལྟར་དུས་ཚོད་ཆུད་ཟོས་བཏང་ཡ་དེ་མ་གནང་རོགས་གནང་བྱས་ནས་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡོད། དཔེར་ན་ད་རིང་ཚོགས་ཆེན་གྱི་བརྗོད་གཞི་གཙོ་བོ་འདི་བོད་ནང་གི་ཛ་དྲག་གནས་སྟངས་ལ་ཡང་ད་ང་རང་ཚོས་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་འདིའི་ཐོག་ལ་ཡང་བཀའ་བསྡུར་གནང་ཡ་རེད། དེ་ཡིན་པའི་སོང་ཙང་ང་ཚོ་དེ་ཚོགས་ཆུང་སོ་སོའི་ནང་ལ་ཡང་ཚོགས་པའི་སྐབས་ལ་ཨ་ནི་ཡང་རང་བཙན་དང་དབུ་མ་ཟེར་ཡ་དང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་བའི་སྐོར་དེ་ཚོགས་ཆུང་ནང་ལོགས་ལ་ཡང་དགོངས་ཚུལ་བྱུང་པ་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ད་རིང་དམིགས་བསལ་ཚོགས་ཆེན་དེ་ནས་གྲོས་ཆོད་ཅིག་བཞག་བྱས་ནས་འགྲིག་ཡ་ཅིག་རེད། འདིའི་ཐོག་ལ་ཡང་ཞིབ་ཕྲའི་ཐོག་ནས་བཀའ་མོལ་མ་གནང་ནས་འགྲིག་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི། ད་སྤྱི་བཏང་གི་ད་ལྟ་མང་ཚོགས་ནང་ལོགས་ལ་ཡང་བཀའ་མོལ་ཅིག་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ཚོགས་ཆེན་དེ་གའི་ད་རབ་དང་རིམ་པ་ཚོགས་པ་རེད། དེ་ཚོའི་རྒྱབ་གཉེར་སྙན་ཐོ་ཚོ་ལག་བསྟར་བྱས་ཡོད་དང་མེད་ཀྱི་སྐོར་ལ་ཡང་བཀའ་མོལ་འདྲ་མི་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ཚོགས་ཆེན་དེ་གའི་ཚོགས་པའི་གི་ཨ་ནི་དགོས་པ་ཡོད་དང་མེད་ཀྱི་དགོས་པ་ཡོད་དང་མེད་པའི་གི་ཡང་གཏམ་གླེང་སྣ་ཚོགས་ཅིག་བྱེད་སྡོད་ཀྱི་ཡོད་པ་སོང་ཙང་། ཚོགས་ཆེན་སྔ་མ་ཚོགས་བཞག་པ་དེ་ཚོའི་གི་རྒྱབ་གཉེར་སྙན་ཐོ་ཁག་དེ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དབྱེ་གསེས་བྱེད་དགོས་ཡ་དབྱེ་གསེས་བྱེད། བཀའ་སྤྱི་ལྷན་རྒྱས་ཚོགས་དགོས་ཡ་བཀའ་སྤྱི་ལྷན་རྒྱས་ཚོགས། བཀའ་ཤག་གིས་ལག་བསྟར་གནང་ཕྱག་བསྟར་གནང་དགོས་ཡ་བཀའ་ཤག་གིས་ཕྱག་བསྟར་གནང་། སྤྱི་འཐུས་རྒྱུན་ལས་ཀྱིས་བྱེད་དགོས་ཡ་ཚོ་སྤྱི་འཐུས་རྒྱུན་ལས་ཀྱིས་བྱས་བྱས་འདུག་བྱས་ནས་སྐབས་སོ་སོ་སོ་ལ་ཡ་ང་ཚོ་བོད་མིའི་རང་དབང་ནང་ལོགས་ལ་གསར་ཤོག་ནང་ལོགས་ལ་ཡ་གསལ་པོ་བྱས་ནས་བཀོད་ཡོད། ད་ལྟའི་ཚོགས་ཆེན་འདིའི་ཐོག་ལ་ཡིན་པ་ཡིན་ནའི་ལག་བསྟར་གང་ཐུབ་པ་དང་ལག་བསྟར་གང་མ་ཐུབ་པའི་གནས་སྟངས་ཚོ་གསལ་པོ་ཆགས་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན། ད་རིང་གི་ཚོགས་ཆེན་ཉིན་བཞི་དེའི་རིང་ག་ལ་ཡང་ཉི་མ་བཞི་ཆ་ཚང་གཅིག་ང་ཚོ་རྡ་སྟེང་བོད་ཁྱིམ་ཚོགས་ཁང་ལ་ཡང་ཚོགས་ཡ་ཚོགས་ཁང་དང་རྡ་སྟེང་བོད་ཁྱིམ་གྱི་ར་བའི་ནང་ལོགས་ལ་ཚོགས་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་ལ་ཡང་མཐུན་འགྱུར་གནང་ཡ་ཆ་ཚང་གཅིག་བོད་ཕྲུག་ཁྱིམ་སྡེ་གི་ངོས་ནས་གསོལ་ཇ་དང་ཞལ་ཏོག་རེད། གསོལ་ཚིགས་གང་ཅིའི་ཐོག་ནས་གོ་སྒྲིག་གནང་གི་ཡོད་རེད། ཚོགས་བཅར་བ་མང་པོ་ཞེ་པོ་ཅིག་ས་ཐག་རྒྱང་པོ་ཞེ་པོ་ཅིག་ནས་ཕེབས་ཡོད་རེད། ཡུལ་ལུང་ཐག་རིང་པོ་ནས་ཕེབས་ཡོད་རེད། ཏན་ཏན་དཀའ་ངལ་འཕྲད་ཡོད་ཀྱི་རེད་བསམ་གྱི་ཡོད། ལྷག་པར་དུ་ད་ལོ་རྡ་རམ་ས་ལ་ལ་ཡ་ཆར་ཆུ་མང་བའི་རྐྱེན་གྱིས་འགྲོ་ལམ་ལ་ཡ་གནོད་སྐྱོན་ཕྱིན་པ་དང་། ཨ་ནི་ཡང་དེ་རྣམ་པ་ཚོ་བཞུགས་སར་མཐུན་རྐྱེན་གོ་སྒྲིག་གི་ཡང་ཅིག་འགྲིག་མ་འགྲིག་གི་གནས་སྟངས་འོག་ནས་དཀའ་ངལ་འཕྲད་ཡོད་པ་ཡིན་ན་བཟོད་གསོལ་ཞུ་ཡ་ཡིན། ཚོགས་དྲུང་ལས་ཁུངས་ཀྱི་གོ་སྒྲིག་འོག་ནས་ཚོགས་འདུ་ཉིན་བཞིའི་རིང་འདིའི་རིང་ག་ལ་ཡ་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་མཐུན་འགྱུར་ཞུ་ཡ་ང་ཚོར་འགན་ཡོད་རེད། ཡིན་པ་ཡིན་ནའི་ད་དུང་ཡང་རྣམ་པ་ཚོ་ལ་ཡང་དཀའ་ངལ་འཕྲད་གཞི་དང་དཀའ་ངལ་འཕྲད་པའི་རིགས་དེ་འདྲ་བྱུང་གི་ཡོད་པ་ཡིན་ན། ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་རེད། དེ་མིན་ན་འབྲེལ་ཡོད་ལས་བྱེད་སུ་ཡིན་པ་ཡིན་ནའི་འཛེམ་ཟོན་མེད་པར་བཀའ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་། དེ་སྒྲུབ་ཐབས་སུ་ང་ཚང་ལོག་གི་བློ་གྲོས་རྩལ་དུ་བཏོན་ནས་ནུས་པ་མཉམ་སྤུངས་ཀྱིས་བཞེན་སྐུལ་ཞུ་གི་ཡོད། བཅའ་ཁྲིམས་དགོངས་དོན་དམིགས་བསལ་ཚོགས་ཆེན་འདིས་ཨ་ནི་དོན་ཕན་ཡོང་བའི་རེ་བ་ཞུ་རྒྱུ་ཡིན་ཞེས་བྱས། ཨ་ནི་ཚོགས་གཙོའི་གི་ད་དབུ་འབྱེད་ཀྱི་གཏམ་བཤད་འདི་ནས་མཇུག་བསྡུ་ཡ་ཡིན། ཐུགས་རྗེ་གནང་། པ། དཔལ་ལྡན་བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསུང་བཤད་གནང་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེ་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་ལ་ཕུལ་ཏེ། སྐྱབས་གནས་དགེ་འདུན་གྱི་སྡེ། གཞིས་བཞུགས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ལ་འཚམས་འདྲི་དང་སྦྲགས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་འོག་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་གཙོ་སྐྱོང་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་བགྲེས་གཞོན་རྣམ་པ། དཔལ་ལྡན་ཁྲིམས་ཞིབ་པ་རྣམ་པ། བཀའ་བློན་དང་སྤྱི་འཐུས་ལས་ཟུར་རྣམ་པ། སྲི་ཞུ་ལས་བྱེད་རྣམ་པ། ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ། ས་གནས་འཐུས་མིའི་ཚོགས་འདུ་དང་ས་གནས་རང་བདེན་ཚོགས་ཆུང་སྐུ་ཚབ་རྣམ་པ། ས་གནས་འགོ་འཛིན་རྣམ་པ། བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། རང་སྐྱོང་སྡེ་ཚན་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། དང་བླངས་པ་རྣམ་པ། དམིགས་བསལ་ཚོགས་ཆེན་ལ་ཆེད་དུ་མངགས་ནས་ཕེབས་མཁན་རྒྱ་རིགས་གཙོས་པའི་ཟུར་ཉན་རྣམ་པ། ཕྱི་ནང་གསར་འགྱུར་བརྒྱུད་ལམ་ཁག་གི་གྲོགས་པོ་རྣམ་པ་དང་། བཙན་བྱོལ་ཡོད་པའི་བོད་མི་སྤྱི་ཡོངས་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་རྩ་ཆེན་པོའི་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་ཤག་སྐབས་14པའི་འཛིན་སྐྱོང་འགན་འཁྱེར་བྱས་ད་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། འདི་ནང་ལ་སྤྱི་ཚོགས་ནང་ལ་ལྷིང་འཇགས་པོ་བྱུང་སོང་བསམ་བསམ་ཞུ་ཡ་བྱུང་སོང་། གང་ལ་ཟེར་ན། 2011གསུམ་བཅུ་དུས་དྲན་ཉིན་མོ་༸གོང་ས་མཆོག་གི་གསུང་འཕྲིན་ནང་། ཆབ་སྲིད་སྐུ་དབང་ཆ་ཚང་མི་མང་འདེམས་བྱས་པའི་འགོ་ཁྲིད་གནང་གི་ཡིན་ཞེས་བྱས་བཀའ་ཕེབས་ཡོད་དུས་སྐབས་ལ། མི་མང་ནང་ལ་ཏན་ཏན་རང་སེམས་འཚབ་ཆེན་པོ་བྱུང་ཡོད་རེད། དེ་ཡིན་པ་ཡིན་ན་ཡང་། བཀའ་བློན་རྣམ་པ་གཙོས་པའི་བཀའ་བློན་ཁྲི་པ་ཕྱི་རྒྱལ་ཁག་དང་ནི་གཞིས་ཆགས་ཁག་ག་པར་བཅར་བ་ཡིན་ན་ཡང་། སྤྱི་ཚོགས་ནང་ལ་ལྷིང་འཇགས་པོ་ཆགས་བསྡད་པ་དེ་གཟི་བརྗིད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞིག་འགྲོ་ཡོད་རེད། ཆབ་སྲིད་སྐུ་དབང་༸གོང་ས་མཆོག་ཕྱག་གནང་གཞིར་བཟུང་མི་མང་གནང་བཞག་པ་དེ་མི་མང་གི་འགན་འཁྱེར་ཐུབ་ཡག་གི་འབད་བརྩོན་གནང་གི་ཡོད་པ། ད་ག་ནང་བཞིན་བོད་ནང་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ན་ཡང་སེམས་འཚབ་ཡོད་བཞག་པ་དེ་ད་ཏན་ཏན་རང་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་འགན་འཁུར་ཐུབ་ཀྱི་འདུག་བྱས་བྱས་ཡིད་ཆེས་རིམ་པས་རིམ་པས་སྐྱེ་ཡག་སྙིང་སྟོབས་སྐྱེ་ཡག་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་མང་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་འདེམས་བཞག་པའི་འགོ་ཁྲིད་ཚོ་གིས་ཨ་ནི་༸གོང་ས་མཆོག་ཕྱག་གནང་གཞིར་བཟུང་ཨ་ནི་ལག་ལེན་བསྟར་གྱི་འདུག་བྱས་པའི་ཨ་ནི་ཡིད་ཆེས་དང་དོ་སྣང་གསར་པ་ཏན་ཏན་རང་བྱུང་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་སྐུ་ཕྲེང་ལྔ་པ་ནས་བརྒྱུད་ད་ལྟ་བར་དུ་བོད་པའི་ལོ་རྒྱུས་དེ་རྡ་རམ་ས་ལ་ཡོད་པའི་བོད་མི་སྒྲིག་འཛུགས་མུ་མཐུད་ཀྱི་ཡོད་པ། ཁྲིམས་མཐུན་གྱི་བདག་དབང་ཡིན་ན་ཡང་མུ་མཐུད་ཀྱི་ཡོད་པ། མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་སྒང་ལ། བོད་ནང་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ན་ཡང་ཡིད་ཆེས་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བཏོན་སོང་། འདི་ལ་བརྟེན་ནས་ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གི་ཕྱར་གྲུ་མཉམ་འདེགས་དང་གཅིག་སྒྲིལ་གྱི་རྣམ་པ་བཏོན་པའི་བཀའ་དྲིན་ལ་བརྟེན་ནས། བཀའ་ཤག་སྐབས་14པའི་ཐོག་ནས་ཁྲ་ལ་ཕྲན་བུ་ཞབས་ཕྱི་ཞུ་ཐུབ་པ་དང་གཙོ་ཆེ་ཤོས་འཐུས་ཤོར་མ་འགྲོ་བ་བྱུང་སོང་བྱས་ཚེ་སྙན་སེང་ཞུ་ཡ་ཡིན། མཉམ་དུ་ད་ལྟ་བར་དུ་ཡིད་ཆེས་དང་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་འདིར་ང་ཚོ་འདིར་འཛོམས་དགོས་དོན་འདི་དཔལ་ལྡན་ཚོགས་གཙོ་གསུངས་པ་ལྟར། བོད་ནང་ལ་ཛ་དྲག་གནས་སྟངས་ཆགས་པའི་སྒང་ལ་དམིགས་བསལ་རང་ལུས་མེར་སྲེག་བཏང་མཁན་ད་51བྱུང་ཡོད་རེད། ད་གཞུང་མང་གཉིས་ནས་ག་རེ་བྱས་ཡོད་རེད་བྱས་བྱས་བཀའ་བསྡུར་གནང་ཡ་རེད། སྙན་སེང་ཞུ་ཡ་ལ་ད་ཚང་མས་མཁྱེན་གྱི་འདུག་ཡོད་རེད། རང་ལུས་མེར་སྲེག་བཏང་མཁན་51ནས་41འདས་གྲོངས་ཕྱིན་པ་རེད། འདི་ནང་ནས་43ཁྱོ་ ཁྱོ་ག་ཡིན་པ་དང་། བརྒྱད་བུད་མེད་ཡིན་པ། དགུང་ལོ་བགྲེས་ཤོས་64ཡིན་པ། དགུང་ལོ་ཆུང་ཤོས་17ཡིན་པ། དེའི་ནང་ནས་ཨ་མདོ་རྔ་པ་ཁུལ་ནས་རང་ལུས་མེར་སྲེག་བཏང་མཁན་30བྱུང་ཤག་འདི་མིན་པའི་ཨ་ནི་ཆོལ་ཁ་གསུམ་ནས་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་སྒང་ལ་རང་ལུས་མེར་སྲེག་བཏང་བ་བྱུང་ཤག་དེ་ནས་དམིགས་བསལ་རང་ལུས་མེར་སྲེག་བཏང་མཁན་51ནས་50ཐམ་པ་འདི་ན་ནིང་ལོ་སྤྱི་ཟླ་3པའི་ཚེས་16ཉིན་མོ་ཕུན་ཚོགས་ལགས་ནས་རང་ལུས་མེར་སྲེག་བཏང་བ་རེད། འདི་ནས་བྱས་ཀྱི་ད་ལྟ་བར་དུ་50ཐམ་པ་བྱུང་ཡོད་རེད། ད་འདི་ཚེས་གྲངས་འདི་གནད་འགག་བརྩི་གི་ཡོད། གང་ལ་ཟེར་ན། གསུམ་བཅུ་དུས་དྲན་ཉིན་མོ་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་ཆ་ཚང་མི་མང་གནང་གི་ཡིན་ཞེས་བཀའ་ཕེབས་པ་རེད། སྤྱི་ཟླ་3པའི་ཚེས་20ཉིན་མོ་བཀའ་བློན་ཁྲི་པ་དང་སྤྱི་འཐུས་སྤྱི་ཡོངས་ཀྱི་འོས་བསྡུ་བྱུང་བ་རེད། འདིའི་དཀྱིལ་དེ་ལ་ཕུན་ཚོགས་ལགས་ནས་རང་ལུས་མེ་ལ་ཕུལ་རེད། དེ་ནས་བྱས་ད་ད་ལྟ་བར་དུ་ལོ་གཅིག་དང་ཕྱེད་ཀ་ནང་མི་50གིས་རང་ལུས་མེར་སྲེག་བཏང་ཡོང་དུས་སྐབས་ལ་འདི་ཛ་དྲག་པའི་གནས་སྟངས་ཆགས་ཀྱི་ཡོད་པ་རང་བཞིན་ཆགས་དགོས་རེད། ད་དེ་ནས་བཀའ་ཤག་ཐོག་ནས་གང་ཐུབ་ཅི་ཐུབ་འབད་བརྩོན་ཞུས་པ་ཡིན། སྙན་སེང་ཞུ་ཡ་ལ་མ་ཆད་མ་ལྷག་བྱས་ཡོད་ཅེས་ཞུ་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་མཆོད་འབུལ་སྨོན་ལམ་ཐེངས་16ཞུས་ཡོད། འདི་ནང་ནས་དམིགས་བསལ་རྡོ་རྗེ་གདན་ལ་གོང་ས་མཆོག་དབུ་བཞུགས་ཐོག་བླ་ཆེན་ཁག་ཡོད་པའི་སྐབས་ལ། འདི་ནང་ནས་རྒྱལ་ཁབ་63ནས་མི་100000ལྷག་ཙམ་ཡོད་རེད། དེ་དུས་སྐབས་ལ་མཆོད་འབུལ་སྨོན་ལམ་ཆེ་ཤོས་དེ་ཕུལ་ཡ་བྱུང་སོང་། ད་ག་ནང་བཞིན་གསར་འགོད་གསལ་བསྒྲགས་ཁག་50ལྷག་ཙམ་ད་ལྟ་བར་དུ་བཀའ་ཤག་ཐོག་ནས་ཞུས་བཞག་ཡོད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་འདྲ་མིན་སྣ་ཚོགས་ལ་རྩོམ་བྲིས་ཟེར་བ་དང་། ད་ག་ནང་བཞིན་ད་འཛམ་གླིང་སྙན་གྲགས་ཆེ་ཤོས་CNN BBC གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གསར་འགྱུར་བརྒྱུད་ལམ་ཁག་ནས་གང་ཐུབ་ཅི་ཐུབ་བོད་ནང་གི་གནས་སྟངས་ཁྱབ་བསྒྲགས་བྱས་ཡོད་ཅེས་ཞུ་ཡ་ཡིན། འཛམ་གླིང་དབུ་ཁྲིད་ཁག་ལ་ཕྱག་བྲིས་ཕུལ་ཡ་53ཕུལ་ཡོད་ད་ལྟ་བར་དུ། ད་ག་ནང་བཞིན་གྲོས་ཚོགས་ཁག་ནས་གྲོས་ཆོད་བཞག་ཐུབ་པ་དང་རྒྱབ་སྐྱོར་གྱི་རྣམ་པ་སྟོན་བཞག་པ་ཁག་གང་ལ་གང་འཚམ་བྱུང་ཡོད། དཔེར་ན་ལུང་པ་འགའ་ཤས་བོས་པ་ཡིན་པ་ཡིན་ན། Australia, Canada, Taiwan, Czech Republic, European Union, France, Germany, Italy, Japan, Korea, ལྷོ་ཀོ་རི་ཡ། Poland, South Africa, Switzerland, ཨ་རི། Vietnam གཙོས་པའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ད་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཚོགས་འདུ་ཁག་ནང་ལ་བོད་དོན་སྒང་ལ་གླེང་བཞག་པ་བྱུང་ཡོད་ཞེས་ཞུ་ཡ་ཡིན། དེ་ནང་ནས་ཨ་རི་གྲོས་ཚོགས་གོང་མ་སེ་ནེཊ་ནང་ལ་གྲོས་ཆོད་བཞག་ཐུབ་པ་དང་། ཡུ་རོབ་གྲོས་ཚོགས་ནང་ལ་གྲོས་ཆོད་གཉིས་བཞག་ཐུབ་པ། ཉི་ཧོང་ལྟ་བུ་ཡིན་པ་ཡིན་ན་ཨ་ནི་གྲོས་ཚོགས་འཐུས་མི་100མན་གྱིས་རྒྱབ་སྐྱོར་གྱི་རྣམ་པའི་ཕྱག་བྲིས་ཕུལ་བཞག་པ་དེ་འདྲ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་ཡང་ད་བཀའ་ཤག་ཐོག་ནས་མ་ཆད་མ་ལྷག་ཞུས་ཡོད་དེ། ད་འདི་གི་འདིའི་སྒང་ལ་ད་དུང་གནང་དགོས་ཡ་མང་པོ་ཞེ་དྲག་ཡོད་རེད། དེའི་ཆེད་དུ་ད་ད་ལན་དམིགས་བསལ་ཚོགས་ཆེན་བསྐོང་བའི་ཐོག་ནས་གྲོས་བསྡུར་ཡོད་པའི་ཐོག་ནས་ཏན་ཏན་རང་ལས་གཞི་ལས་འགུལ་འཆར་གཞི་གསར་པ་ཡག་པོ་རེ་ཏན་ཏན་རང་ཐོན་ཡོང་གི་ཡོད་པས་ཐོན་ཡོང་གི་རེད་བསམ་པའི་ཡིད་ཆེས་ཡོད་ཞེས་བྱས་ཞུ་ཡ་ཡིན། ད་ནི་བཀའ་ཤག་གིས་རང་ལུས་མེར་སྲེག་བཏང་ཡ་སྒང་ལ་ལངས་ཕྱོགས་འདི་ད་རིང་གཅིག་ཞུས་ན་བསམ་སོང་། ཏན་ཏན་རང་ཚང་མས་མཁྱེན་དགོས་པ་རེད་བསམ་སྟེ་དྲན་གསོ་རང་ཆེད་དུ་ཡིན། བཀའ་ཤག་ཐོག་ནས་མི་ཡིན་པའི་ཆ་ནས་ནང་པ་ཡིན་པའི་ཆ་ནས་བོད་པ་ཡིན་པའི་ཆ་ནས་འགྲེལ་བཤད་སྐྱོན་གྱི་ཡོད། གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་རེད། འཛམ་གླིང་ཁག་གནད་ཡོད་མི་སྣ་ཡིན་པ་ཡིན་ནའི་ཡང་། དེ་ག་འདྲས་སེ་སྐྱོན་གྱི་ཡོད་ཟེར་ན། མི་ཡིན་པའི་ཆ་ནས་ད་རང་ལུས་མེར་སྲེག་བཏང་བ་བྱས་ཡོང་དུས་སྐབས་ལ་ཨ་ཙི་མི་གཅིག་ཡིན་པའི་ཆ་ནས་འདི་འདྲ་རང་གནང་མི་དགོས་བྱུང་ན་བསམ་བསམ་ཅིག་ཚོར་བ་རང་བཞིན་གྱིས་ཡོང་གི་ཡོད་རེད། འདི་སོང་ཙང་ཨ་ནི་ཉེན་ཚབས་ཆེ་བའི་ལས་འགུལ་དང་ཨ་ནི་མ་སྤེལ་རོགས་བྱས་བྱས་བཀའ་ཤག་ཐོག་ནས་རིམ་པས་འབོད་སྐུལ་ཞུས་ཡོད་རེད། ཡིན་ནའི་ང་ཚོ་ནང་པ་ཡིན་པའི་ཆ་ནས་ད་ཆོས་ལ་ཡིད་ཆེས་བྱེད་མཁན་ཡིན་པའི་ཆ་ནས། རང་ལུས་མེར་སྲེག་བཏང་ཚར་བའི་གཞུག་གུ་ལ་འདས་གྲོངས་ཕྱིན་པ་ཡིན་པ་ཡིན་ན། མཆོད་འབུལ་སྨོན་ལམ་ཕུལ་ཡ་དེ་ང་ཚོའི་འགན་སྲིད་པའི་ཐོག་ནས་མཆོད་འབུལ་སྨོན་ལམ་རིམ་པས་ཕུལ་གྱི་ཡོད། ད་ག་ནང་བཞིན་བོད་མི་ཡིན་པའི་ཆ་ནས། བོད་ལ་ཡོད་པའི་བོད་མི་ཚོ་གིས་རང་ལུས་མེར་སྲེག་བཏང་ཡ་དེ་གས་བོད་དང་བོད་མི་ཆེད་དུ་གནང་གི་ཡོད་དུས་སྐབས་ལ། ཨ་ནི་ཁོ་རང་ཚོ་གདུང་སེམས་མཉམ་སྐྱེད་ཡོད། བྱས་བྱས་ང་ཚོ་ཞུ་གི་ཡོད། འདི་མ་ཟད། བོད་ནང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་པ་དང་། བོད་མི་ལ་རང་དབང་དགོས་ཡོད་ཟེར་དེ་ལ་རྒྱབ་སྐྱོར་མཐའ་གཅིག་པ་ཞུ་གི་ཡོད། ཨ་ནི་བཀའ་ཤག་གི་ལངས་ཕྱོགས་འདི་མི་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས། བོད་མི་ཡིན་པའི་ཆ་ནས་འགྲེལ་བཤད་སྐྱོན་ཡོང་དུས་སྐབས་ལ། འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། བརྒྱབ་པའི་སྐབས་ལ་གནད་ཡོད་མི་སྣ་གང་ལ་གང་འཚམ་ཅིག་གིས་བཀའ་ཤག་གི་ལངས་ཕྱོགས་དེ་ཡག་པོ་འདུག་བྱས་བྱས་གསུང་མཁན་བྱུང་སོང་། གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་ལངས་ཕྱོགས་དེ་ཞུས་ཡོད་དུས་སྐབས་ལ། འདི་ལ་ཁ་གསོ་གི་རེད། བསྔགས་བརྗོད་བྱེད་མཁན་ཡོང་གི་འདུག་གང་ལ་ཟེར་ན། རྒྱ་ནག་གཞུང་གིས་བོད་ནང་ཛ་དྲག་གནས་སྟངས་འདི་ང་ཚོའི་སྒང་ཞྭ་མོ་ཚུར་གཡོག་ཡག་གི་འབད་བརྩོན་གནང་གི་ཡོད་རེད། དེ་ཡིན་ནའི་བཀའ་ཤག་ལངས་ཕྱོགས་འདི་ཐོག་ནས་འདི་གཙང་མ་ཞེ་དྲག་རེད་ཤག་རྒྱ་ནག་གཞུང་གནད་ཡོད་མི་སྣ་མཇལ་བའི་སྐབས་ལ་ང་ཚོ་འགྲེལ་བཤད་བརྒྱབ་ཐུབ་ཡས་ཅིག་འདུག་བྱས་བྱས་ཞུས་པའི་ཐོག་ནས་གནད་ཡོད་མི་སྣ་གིས་བསྔགས་བརྗོད་དང་སྦྲགས་རྒྱབ་སྐྱོར་གནང་མཁན་བྱུང་སོང་བྱས་བྱས་ཞུ་གི་ཡོད། ད་བོད་ནང་ལ་ཡོད་བོད་མི་ཚོ་གི་མངོན་འདོད་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡ་དེ་རེད། ད་འདིའི་སྒང་ལ་ཏན་ཏན་རང་དམིགས་བསལ་ཚོགས་ཆེན་སྐབས་ནས་གྲོས་བསྡུར་ཡོང་གི་རེད་བསམ་གྱི་འདུག་གྲོས་བསྡུར་གནང་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཟེར་ན། ད་བོད་ལ་ཡོད་བོད་མི་ཚོ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་ཞེས་གསུངས་ཡོང་དུས་སྐབས་ལ། ཨ་ནི་ང་ཚོ་ལོ་རྒྱུས་ནས་གཟིགས་པ་ཡིན་ན་ཡང་སྐུ་ཕྲེང་13པ་རྒྱ་གར་ནས་བོད་ལ་གདན་འདྲེན་ཞུ་ཐུབ་པ་བོད་མི་གིས་གནང་ཡོད་རེད། དེ་ཡིན་དུས་སྐབས་ལ་ད་ལན་སྐུ་ཕྲེང་14པ་ཡིན་ན་ཡང་རྒྱ་གར་ནས་བོད་ལ་ག་འདྲས་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། འདི་སྒང་ལ་ཨ་ནི་ཏན་ཏན་རང་དམིགས་བསལ་ཚོགས་ཆེན་སྒང་གྲོས་བསྡུར་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལན་དཔལ་ལྡན་ཚོགས་གཙོ་གསུངས་པ་ནང་བཞིན་རེད། ད་བོད་མི་ཡིན་པའི་ཆ་ནས་ག་རེ་བྱེད་ཡ་རེད། རྒྱ་གར་དང་ཨེ་ཤ་ཡ་ནང་ལ་ག་རེ་བྱེད་ཡ་རེད། རྒྱལ་སྤྱིའི་ཐོག་ནས་ག་རེ་བྱེད་ཡ་རེད་ཞེས་བྱས། ཨ་ནི་ད་ལན་བཀའ་བསྡུར་གནང་ཡ་དོན་ཚན་གཙོ་བོ་འདི་གསུམ་ཆགས་ཡོང་གི་ཡོད་རེད། ད་བཀའ་ཤག་ཐོག་ནས་ཨ་ནི་བོད་མི་ཚོ་ག་རེ་བྱེད་ཡ་རེད་ཞེས་ཡོང་དུས་སྐབས་ལ། ཨ་ནི་བཀའ་ཤག་གི་གསུང་འཕྲིན་རིམ་པའི་སྒང་ལ་ཞུས་ཡོད། འདི་ནང་ད་དམིགས་བསལ་གཞོན་སྐྱེས་ཚོ་ཨ་ནི་བོད་ཆས་གོན་ཡ་དང་བོད་སྐད་སྐྱོན་ཡ། ད་ག་ནང་བཞིན་ཨ་ནི་མཆོད་འབུལ་སྨོན་ལམ་མ་ཎི་ཡིན་པ་ཡིན་ནའི་ཡང་བགྲང་ཡག་གི་འབད་བརྩོན་གནང་ཡ། རྒྱ་གར་དང་ཨེ་ཤ་ཡ་ནང་ལ་ཡིན་པ་ཡིན་ན་བོད་འདི་གལ་ཆེན་པོ་ཡིན་པ་འདི་ཞུ་མི་དགོས་རེད། ཁོར་ཡུག་ཐོག་ནས་གལ་ཆེན་པོ་ཞེ་དྲག་རེད། བདེ་འཇགས་སྲུང་སྐྱོབ་ཐོག་ནས་གལ་ཆེན་པོ་ཞེ་དྲག་རེད། དམིགས་བསལ་ད་ཨེ་ཤ་ཡ་ནང་ལ་ནང་པ་མང་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ། ཁོ་རང་ཚོ་གི་རྒྱབ་སྐྱོར་ལེན་ཐུབ་པ་ང་ཚོ་ག་འདྲས་གནང་དགོས་ཀྱི་རེད། རྒྱ་ནག་ལ་ཡིན་པ་ཡིན་ནའི་ནང་ཆོས་བྱེད་མཁན་ས་ཡ་300ཡོད་ཞེས་ཟེར་གྱི་ཡོད་རེད། འདི་གས་ལ་ང་ཚོས་སྙོབ་ཐུབ་ཡ་ཅིག་དང་རྒྱབ་སྐྱོར་རག་ཐུབ་ཡ་ག་འདྲས་བྱས་རེད། འདི་གས་ཏན་ཏན་རང་ཨ་ནི་གྲོས་བསྡུར་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད། ད་རྒྱལ་སྤྱིའི་ཐོག་ནས་ག་རེ་གནང་ཡ་ཡོད་རེད་བྱས་ཞེས་ཞུས་ཡོད་དུས་སྐབས་ལ། ད་ལན་བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ཉིན་མོ། ད་ལན་ལོ་འདི་ཞུ་གཏུག་ཕུལ་ཡ་ལོ་ཡིན། Lobby Year། འདི་ག་རེ་ཞུ་དགོས་རེད་ཟེར་ན། གྲོས་ཚོགས་ནང་ལ་བཅར་བྱས་གྲོས་ཚོགས་འཐུས་མི་ལ་བོད་དོན་སྐོར་ནས་ཞུ་ཡ། གྲོས་ཚོགས་ནང་བགྲོ་གླེང་གླེང་ཐུབ་ཡ། ད་ག་ནང་བཞིན་གྲོས་ཆོད་བཞག་ཐུབ་ཡ་གི་འབད་བརྩོན་ཞུ་དགོས་རེད་ཞེས་ཞུས་ཡོད། འདི་གཞི་བཟུང་ཟེར་ནའི་རེད། ད་འདི་སྔོན་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐོག་ནས་འདི་སྒང་ལས་གཞི་སྤེལ་ཡོད་རེད། ཡིན་ནའི་ལུང་པ་ཁག་གང་ལ་གང་འཚམ་ཅིག་ནང་ལ་འདི་སྒང་ལ་འབད་བརྩོན་གནང་ཤག་འབད་བརྩོན་ཡག་པོ་གནང་ཤག་གནང་བ་གཞི་བཟུང་ང་གཞོན་སྐྱེས་ཁོ་རང་ཚོ་མཇལ་བའི་སྐབས་ལ་འདི་ཡག་པོ་ཞེ་དྲག་འདུག་གྲོས་ཚོགས་འཐུས་མི་བཅར་ཡ་རག་པ། བོད་དོན་སྐབས་རང་ནས་ཞུ་ཡ་རག་པ་དེ་འདི་གཞི་བཟུང་རྒྱབ་སྐྱོར་རག་ཐུབ་ཡ་ཡག་པོ་ཞེ་དྲག་འདུག་ཁོ་རང་ཚོ་ལ་ཡིན་ན་སྦྱོང་བརྡར་ཞེ་དྲག་ཐེབས་སོང་ཞེས་ཅིག་གསུང་གི་འདུག་ཡིན་ནའི་འདི་ནས་ང་ཚོ་ཉམས་མྱོང་ཅིག་བསགས་པ་བྱུང་སོང་། དེ་ག་རེ་འདུག་ཟེར་ན། ཨ་ནི་གཞོན་སྐྱེས་ང་ཚོ་བོད་པ་ཚོ། ཨ་ནི་བོད་རིགས་ཚོ། ཨ་ནི་བོད་དོན་རྒྱབ་སྐྱོར་རྣམ་པ་ཚོ་ད་གྲོས་ཚོགས་འཐུས་མི་བཅར་བའི་སྐབས་ལ་དྲི་བ་འདྲ་མིན་སྣ་ཚོགས་ཕེབས་ཡོད་དུས་སྐབས་ལ་ལན་སྐྱོན་ཡ་དེ་གང་ལྟར་སྐུ་ལས་ཡོད་པ་འདི་སྒང་ལ་ཟབ་སྦྱོང་བཟོ་འདྲ་པོ་ཅིག་ལམ་སྟོན་གནང་དགོས་པ་གལ་ཆེན་པོ་ཡིན་པ་གཅིག་ཉམས་མྱོང་བྱས། གཉིས་པ་འདི་ད་ལུང་པ་ཞུ་མི་དགོས་པ་བྱས། ཨ་ནི་ཡང་ལུང་པ་གཅིག་ནང་ལ་ད་ཁོ་གྲོས་ཆོད་རང་བཞག་ཡ་འབད་བརྩོན་བྱས་ཡོད་དུས་སྐབས་ལ་གྲོས་ཆོད་བཞག་མ་ཐུབ་པ་བྱས། གྲོས་ཆོད་ཕམ་བཞག་འདི་ཡོད་དུས་སྐབས་ལ་ཡང་ང་ཚོ་གྲོས་ཆོད་རང་བཞག་ཡ་འབད་བརྩོན་གཅིག་བྱས་གཉིས་བྱས། གྲོས་ཆོད་བཞག་མ་ཐུབ་པ་ཅིག་ཕམ་གཅིག་ཕམ་གཉིས་ཕམ་བྱས་པ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ག་འདྲ་ཆགས་ཀྱི་ཡོད་ན། འདི་ལས་གྲོས་ཚོགས་འཐུས་མི་བཅར་བའི་ཐོག་ནས་དང་པོ་གནད་དོན་ཞུས། གྲོས་ཚོགས་ནང་ལ་བགྲོ་གླེང་བསླང་ཐུབ་པ་བྱས། དེ་ནས་གྲོས་ཚོགས་འཐུས་མི་རྒྱབ་སྐྱོར་བྱེད་མཁན་མང་པོ་བྱུང་བ་ཡིན་པ་ཡིན་ན། གྲོས་ཚོགས་འཐུས་མི་20 30 40 50གི་རྒྱབ་སྐྱོར་ཡོད། ཁོ་རང་ཚོ་མཚན་རྟགས་བྱུང་སོང་བྱས་བྱས་འདི་གསར་འགྱུར་བརྒྱུད་ལམ་ཁག་བཀྲམ་ཐུབ་པ་ཡིན་པ་ཡིན་ན། བོད་དོན་སྒང་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་མཐོང་ཡག་གི་རེ་བ་ཆགས་འདུག་མ་གཏོགས་གཅིག་པའི་གྲོས་ཆོད་བཞག་པའི་ཐོག་ནས་གྲོས་ཆོད་བཞག་པའི་སྐབས་ལ་གྲོས་ཚོགས་འཐུས་མི་100གི་རྒྱབ་སྐྱོར་ཡོད་པ་ཡིན་ན་ཡང་140 120གི་རྒྱབ་སྐྱོར་མེད་པ་ཡིན་པ་ཡིན་ན། མཐའ་མ་དེ་ལ་གྲོས་ཆོད་ཕམ་བཞག་བྱས་ཀྱི་གནས་ཚུལ་ཐོན་སྲིད་པ་ཅིག་རེད། འདི་གསུངས་ཡོང་དུས་སྐབས་ད་འདི་ཉམས་མྱོང་ བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་ནང་ཁུལ་ལ་ཡིན་པ་ཡིན་ནའི་ཡང་གྲོས་བསྡུར་ལྷུག་པོ་གནང་ཡ། འདི་སྒང་ལ་ད་ཁོ་ཡང་སྦྱོང་བརྡར་སྤྲད་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་དམིགས་བསལ་ད་ད་ལན་སྤྱི་ཟླ་11ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་ཀྱི་ཡོད། དེ་དུས་སྐབས་ལ་ད་ཞུ་གཏུག་ཕུལ་ཡ་གི་ཐབས་ལམ་ག་འདྲ་ཞིག་བྱེད་དགོས་རེད། འདི་སྒང་སྤྱི་ཡོངས་སྒང་ལ་སྦྱོང་བརྡར་སྤྲད་ཡ་གལ་ཆེན་པོ་གཟིགས་ཀྱི་འདུག་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ང་ཚོ་དམངས་གཙོ་དུས་ཆེན་གྱི་བཀའ་ཤག་གསུང་འཕྲིན་ནང་ལ་ག་རེ་བཀོད་ཡོད་ཟེར་ན། ཨ་རི་ནང་ལ་ཡོད་པའི་གྲོས་ཚོགས་འཐུས་མི་འགའ་ཤས་ཀྱིས་ཨ་རི་ཕྱི་དྲིལ་དྲུང་ཆེ་ལྕམ་ཧི་ལ་རི་ཀླིན་ཊོན་ལ་ཕྱག་བྲིས་ཤིག་ཕུལ་བཞག་འདི་ནང་ག་རེ་བཀོད་འདུག་ཟེར་ན། བོད་དོན་སྒང་ལ་འབྲེལ་མཐུད་ཚོགས་ཆུང་བསྐོ་དགོས་འདུག་བྱས་བྱས་དེ་འདྲས་ཞུས་བཞག་ད་དེ་contact group ཟེར་གོ་རེད། ད་འདི་གཞི་བཞག་ས་དེ་ག་པར་བཞག་དགོས་འདུག་ཟེར་ན། སྔོན་མ་ཨི་ཇིབ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་འབྲེལ་མཐུད་ཚོགས་ཆུང་ཚོགས་པ་རེད། ད་ལྟ་སི་རི་ཡ་ཡིན་པ་ཡིན་ནའི་འབྲེལ་མཐུད་ཚོགས་ཆུང་ཚོགས་པ་རེད། འབྲེལ་མཐུད་ཚོགས་ཆུང་ཚོགས་ཡ་དེ་ལམ་ལུགས་སྲོལ་འདུག་ཟེར་ཤག་རྒྱལ་ཁབ་ཅིག་ནང་ཛ་དྲག་གནས་སྟངས་ཡོད་པ་ཡིན་ན་འབྲེལ་མཐུད་ཚོགས་ཆུང་ཚོགས། འདི་ནང་ལ་ད་ལྟ་བ་མཐུན་པའི་རྒྱལ་ཁབ། ད་ཁོ་རང་ཚོ་གྲོས་ཚོགས་འཐུས་མི་ཁོ་རང་ཚོ་ག་རེ་གསུངས་འདུག་ཟེར་ན། ཨ་རི་གཙོས་པའི་ཁེ་ན་ཌ། འཇར་མ་ནི། ཧྥ་རན་སི་ལྟ་བུ་ལྟ་བ་མཐུན་པའི་རྒྱལ་ཁབ་50 15གིས་གྲོས་བསྡུར་བྱས་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་བོད་སྒང་ལ་ལས་དོན་ག་རེ་སྤེལ་ཡ་ཡོད་རེད། དེ་འདྲའི་འབད་བརྩོན་བྱེད་དགོས་འདུག་བྱས་བྱས་ཕྱག་བྲིས་ཤིག་ཕུལ་ཤག་འདི་ལ་Human Rights Watch བྱས་བྱས་འགྲོ་བ་མིའི་ཐོབ་ཐང་སྒང་ལ་སྙན་གྲགས་ཆེན་པོ་ཞེ་དྲག་རེད། ཚོགས་པ་འདི་གིས་རྒྱབ་སྐྱོར་བྱས་བྱས་བོད་དོན་སྒང་ལ་ཡིན་པ་ཡིན་ནའི་འདི་འདྲའི་དགོས་ཀྱི་འདུག་ཟེར། ད་ཨི་ཇིབ་དང་སི་རི་ཡ་ཡོད་པ་ནང་བཞིན་དགོས་ཀྱི་འདུག་བྱས་བྱས་འདི་འདྲའི་ཕྱག་བྲིས་ཤིག་ཕེབས་ཤག་འདི་ཡོང་དུས་སྐབས་ལ་འདི་ཡིན་པ་ཡིན་ནའི་ཡང་ད་ལན་དམིགས་བསལ་ཚོགས་ཆེན་སྐབས་ད་རྒྱལ་སྤྱིའི་ཐོག་ནས་ག་རེ་གནང་ཡ་ཡོད་རེད་བྱས་ཡོང་དུས་སྐབས་ལ་ད་ཁོ་གྲོས་ཚོགས་དང་འབྲེལ་བ་ཡིན་པ་ཡིན་ན་ཞུ་གཏུག་ཕུལ་ཡ་གི་འབད་བརྩོན་གནང་ཡ། གཞུང་དང་འབྲེལ་བ་ཡོད་པ་ཡིན་ན་འབྲེལ་མཐུད་ཚོགས་ཆུང་དེ་འདྲ་བཙུགས་ཐུབ་ཡ་གི་འབད་བརྩོན་གནང་ཡ་མེད་ན་ཟེར་བྱས་ཨ་ནི་བཀའ་ཤག་ནས་དགོངས་ཚུལ་རང་ཞུ་ཡ་ཡིན། ད་ག་ནང་བཞིན་བྱང་ཨ་མེ་རི་ཀ་གི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཚོགས་བྱས་ཁོ་རང་ཚོ་གི་ད་སྙན་ཐོ་ནང་གཅིག་ག་རེ་བཀོད་འདུག་ཟེར་ན། ཨ་ནི་མི་མང་འདུ་འཛོམས་དེ་འདྲ་ད་ཉེ་ཆར་བི་ཡེ་ན་ཨོ་སི་ཀྲི་ཡ་ཚོགས་པའི་སྐབས་ལ་ད་མི་8000ཕལ་ཆེར་ཁྲི་1ཚོད་དཔག་བྱས་པ་ཡིན། དེ་འདྲ་ཕེབས་ཤག་གོང་ས་མཆོག་ཆིབས་བསྒྱུར་བསྐྱངས་པ་རེད། ང་ཡིན་པ་ཡིན་ན་ཕ་གིར་བཅར་ཡ་བྱུང་སོང་། དེ་དུས་སྐབས་ལ་མི་མང་འཛོམས་ཆེན་པོ་དེ་འདྲས་ཡོད་པའི་གི་རྣམ་པ་སྟོན་ཐུབ་ཡ་དེ་ཡག་པོ་འདུག་གཞི་རྩའི་རེད། ང་ཚོ་སྐད་འབོད་རྒྱག་མཁན་100 200 300དེ་འདྲས་ག་པར་ཡིན་ན་རྒྱག་སྡོད་དགོས་པ་རེད། དེ་ཡག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཡང་ད་རྒྱལ་ཁབ་གཅིག་ནང་ལ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་བྱས་བྱས་ཨ་ནི་ཁོ་ཁྱབ་བསྒྲགས་དང་འགྲེམས་སྤེལ་གནང་ཡ་ཡིན་པ་ཡིན་ན། ཨ་ནི་ཁོ་མི་མང་འདུ་འཛོམས་གནང་ཡ་དེ་ཡིན་པ་ཡིན་ན་གྲ་སྒྲིག་གནང་བའི་ཐོག་ནས། མི་ཡིན་ནའི་མི་འབོར་གང་མང་མང་ཡོད་པ་ཡིན་པ་ཡིན་ན། ཨ་ནི་གསར་འགྱུར་བརྒྱུད་ལམ་དང་ཁྱབ་བསྒྲགས་བྱེད་ཡ་དང་དམིགས་བསལ་ད་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་བརྡ་ལན་སྤྲད་ཡ། ཨ་ནི་བོད་ནང་ལ་བོད་མི་ལ་ཡིན་པ་ཡིན་ནའི་ཡང་མི་སྟོང་ཕྲག་གཅིག་གཉིས་གསུམ་10དེ་འདྲ་འཛོམས་ཡོད་རེད་ད་བྱས་བྱས་དེ་འདྲ་འདུ་འཛོམས་བྱས་ཡོད་རེད་ད་བྱས་པ་ཡིན་ན་ཆབ་སྲིད་ཐོག་ནས་ཨ་ནི་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་བྱས་བྱས་ཞུ་ཡ་ཡིན། ད་ལན་དམིགས་བསལ་ཚོགས་ཆེན་འདི་ཐོག་ནས་ད་ཁོ་2013འདི་ལས་འགུལ་སྤེལ་རྒྱུ་གི་ལོ་བྱས་བྱས་ད་2013ནང་ལ་ལས་འགུལ་མང་པོ་ཞིག་སྤེལ་ཡག་གི་འབད་བརྩོན་གནང་བ་ཡིན་པ་ཡིན་ན། དགེ་མཚན་ཆེན་པོ་ཅིག་གཟིགས་ཀྱི་འདུག་ཞེས་ཞུ་དགོས་དོན་འདི་གང་ལ་ཟེར་ན། ད་བོད་ནང་ཛ་དྲག་གནས་སྟངས་ཡིན་པ་ཞུ་མི་དགོས་རེད། འདི་ནང་ནས་ད་ལན་འཛམ་གླིང་སྤྱི་ཡོངས་ལ་གཟིགས་པ་ཡིན་པ་ཡིན་ན། ད་ཨ་རི་ནང་ལ་ཡིན་པ་ཡིན་ན་ཨ་རི་སྲིད་འཛིན་སྤྱི་ཟླ་11ནང་བརྗེ་པོ་རྒྱག་དགོས་རེད། བརྗེ་པོ་རྒྱག་དགོས་རེད། གཅིག་བྱས་ན་སྲིད་འཛིན་ཨོ་བྷ་མ་རང་འཇགས་ཨ་ནི་ཕེབས་ཡག་གི་དེ་ག་ཟེར་དགོས་རེད། རེ་བ་ཡོད་རེད། ཧྥ་རན་སི་ལ་ཉེ་ཆར་རང་འོས་བསྡུ་བྱས་བྱས་ཨ་ནི་གཞུང་བརྗེ་པོ་རྒྱག་ཚར་ཚར་རེད། འཇར་མ་ནི་ལ་ཕལ་ཆེར་ད་ལན་ལོ་འོས་བསྡུ་བྱེད་ཀྱི་རེད་བྱས། 2013ལོ་ལ་འོས་བསྡུ་བྱེད་ཀྱི་རེད་བྱས་བྱས་ཟེར་གྱི་ཡོད་རེད། ད་ག་ནང་བཞིན་ད་ཉི་ཧོང་། རྒྱ་གར། གཅིག་རྒྱལ་སྤྱིའི་ཐོག་ནས་གཞུང་ཨ་ནི་ཁོ་བརྗེ་པོ་རྒྱག་ཡ་ཟེར་ནས་གསར་རྙིང་གི་འོས་བསྡུ་མང་པོ་ཆགས་ཡོང་དུས་སྐབས་ལ་2013འདི་ཡང་གནད་འགག་ཆགས་ཡོང་གི་འདུག་དེ་དུས་སྐབས་ལ་ནི་བོད་དོན་འདི་གང་ཐུབ་ཅི་ཐུབ་ཁྱབ་བསྒྲགས་གནང་ཐུབ་ཡག་གི་འབད་བརྩོན་བྱས་ཏེ་གལ་ཆེན་པོ་གཟིགས་ཀྱི་འདུག་ཞེས་ཞུ་ཡ་ཡིན་པ་ཡིན་ན་ཡང་། ད་གིན་ཚོགས་གཙོ་གསུངས་པ་ནང་བཞིན་རེད། ལས་འགུལ་སྤེལ་ཡ་ག་འདྲས་ཡིན་པ་ཡིན་ན་ཡང་བཀའ་ཤག་ཐོག་ནས་ཁ་སང་སྔོན་མ་ནས་ཞུས་ཡོད། ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པ་ཐོག་ནས་ལས་འགུལ་སྤེལ་གལ་ཆེན་པོ་རེད་ཞུས་པ་འདི་ལ་གྲོས་ཚོགས་ཐོག་ནས་རྒྱབ་སྐྱོར་གནང་བའི་ཐོག་ནས་ད་ལན་བཀའ་སྤྱི་གཉིས་ཀ་གི་ལམ་སྟོན་དེ་ཆགས་ཡོང་སྐོར་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། ད་ང་རང་ཚོ་ཐད་ཀར་འབྲེལ་བ་ཡོད་པ། ཨ་ནི་རྒྱ་ནག་ནང་ལ་ད་འགོ་ཁྲིད་བརྗེ་པོ་རྒྱག་གི་ཡོད་རེད། ཕལ་ཆེར་ཕྱི་ཟླ་10པ 11ནང་ལ་འགོ་ཁྲིད་གསར་པ་སུ་སུ་ཕེབས་ཀྱི་ཡོད་མེད་གསལ་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་ཡོངས་གྲགས་ཞུ་ཡ་ལ་ཞི་ཅིན་ཕིང་ཁོ་རང་སྲིད་འཛིན་ཆགས་ཀྱི་ཡོད་རེད། བྱས་ཀྱི་ཡོངས་གྲགས་རེད། སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་དགོངས་པ་བཞེས་སྟངས་འདི་ལྟ་བ་འགའ་ཤས་ཀྱིས་ཟེར་ན་མཁྲེགས་པོ་ཡོད་རེད། འགའ་ཤས་ཀྱིས་ཟེར་ན་འཇམ་པོ་ཡོད་རེད་ཟེར་གྱི་ཡོད་རེད། ད་འདི་གའི་ཚང་མ་ཚོད་དཔག་རང་རེད། ཁོ་རང་ད་སྐུ་དབང་ཆ་ཚང་བཞེས་ཚར་བའི་གཞུག་གུ་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་མེད་ཞིག་ཨ་ནི་འདི་རིམ་པས་གཟིགས་ཡ་རེད་བསམ་གྱི་འདུག་ཡིན་ནའི། གནས་ཚུལ་གཅིག་ལ་ཡང་ཁོ་རང་པཱ་ལགས་ཤི་ཅུང་ཞུང་དེ་ཡང་ཁོ་རང་ཨ་ནི་བོད་དང་འབྲེལ་བ་ཡོད་རེད་ཟེར་བྱས་གནས་ཚུལ་དེ་འདྲའི་ཡོད་རེད། ད་ཡིན་པ་ཡིན་ནའི་ཡང་ཞི་ཅིན་ཕིང་ཁོ་རང་བུ་པཱ་ལགས་ནང་བཞིན་ཁོ་རང་ལྟ་བ་ཟིན་མཁན་ཡིན་དང་མེད་ད་རིམ་པས་གཟིགས་ཡ་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་བོད་དོན་དང་ཐད་ཀར་འབྲེལ་བ་ཡོད་པའི་གནད་དོན་གཅིག་གསལ་པོ་ཆགས་ཡོད་རེད། ག་རེ་ཆགས་ཡོད་རེད་ཟེར་ན། རྒྱ་ནག་ལ་ཡོད་པའི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་འདིའི་ནང་ལ་ད་བློན་ཆེན་བོད་དོན་དང་ཐད་ཀར་འགན་འཁྱེར་མཁན་འདི་ལིང་ཅི་ཧྭ་ཟེར་མཁན་བསྐོས་ཡོད་པ་འདི་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ལིང་ཅི་ཧྭ་ཟེར་མཁན་ཁོ་རང་སུ་རེད་ཟེར་ན། གསར་འགྱུར་བརྒྱུད་ལམ་ཁག་ནས་གསུང་སྟངས་བྱས་པ་ཡིན་ན། ད་ཧུའུ་ཅིན་ཐའོ་གི་ལག་པ་གཡས་པ་ཡོད་ན་མེད་ན་རེད། དངོས་གནས་བྱས་ན་ཁོ་རང་གོ་གནས་འཕར་ནས་ཡར་འགྲོ་དགོས་ཀྱི་ཡོད་རེད་དེ། ད་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་བསྐོ་ཡ་དེ་གོ་གནས་དང་མ་སོང་ནས་ཏོག་ཙམ་གནས་རིམ་དང་མ་སོང་ནས་ཆགས་པ་རེད་ཅེས་ཟེར་གྱི་ཡོད་རེད། ཡིན་ནའི་ད་ལིང་ཅི་ཧྭ་ཁོ་རང་ཨ་ནི་འཐབ་ཕྱོགས་གཅིག་གྱུར་བློན་ཆེན། ཁོ་རང་གི་ཕྱག་རོགས་གནང་མཁན་ང་ཚོ་སྐུ་ཚབ། དམིགས་བསལ་སྐུ་ཚབ་རྣམ་པ་ཨ་ནི་རྒྱ་བོད་འབྲེལ་ལམ་སྐོར་འབྲེལ་བ་གནང་དུས་སྒང་ལ་སྔོན་མ་ཀྲུའུ་ཝེ་ཆུན་ཡིན་ཟེར་མཁན་ཅིག་ཡོད་པ་ལ། ཁོ་རང་ཚབ་དེ་ཙང་དབྱི་ཅོང་ཟེར་མཁན་ཅིག་བསྐོས་ཡོད་རེད་ཞེས་བྱས་དེའི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཞིག་ཐོན་ཡོད་རེད། ད་ཙང་དབྱི་ཅོང་ཁོ་རང་ཡིན་པ་ཡིན་ན་ཡང་ཕལ་ཆེར་ཧུའུ་ཅིན་ཐའོ་རང་གི་མི་ཡིན་པ་ཅིག་ཡོངས་གྲགས་རེ་ཆགས་ཡོང་འདུག་དེ་ཡིན་པ་ཡིན་ན་འཐབ་ཕྱོགས་གཅིག་གྱུར་ནང་ལ་ད་ཧུའུ་ཅིན་ཐའོ་གི་མི་སྣ་གཉིས་སླེབས་བསྡད་པ་བྱས། ད་ཞི་ཅིན་ཕིང་ཁོ་རང་ལྟ་བ་ཅིག་ཡོད་པ་བྱས། ད་ཡང་བོད་དོན་དེ་ཐད་ཀར་འབྲེལ་བ་ཡོད་པ་ད་སྤྱི་ཟླ་11་12་ནང་ལ་ཕལ་ཆེར་ད་ཁོ་རང་ཚོ་སྐབས་18་པའི་ཚོགས་འདུ་ཚོགས་ཚར་བའི་གཞུག་གུ་ལ་ང་རང་ཚོ་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་གཅིག་ད་ལྟ་གཏན་འཁེལ་རྒྱུ་བཟོ་འདྲ་ཞིག་རེད། དེ་སུ་རེད་ཟེར་ན་ཆབ་སྲིད་གྲོས་ཚོགས་ཀྱི་འགན་འཁྱེར་མཁན་གཙོ་བོ་སུ་ཡིན་ན། འདི་གཏན་འཁེལ་རྒྱུ་རེད། འདི་ཡིན་པ་ནམ་རྒྱུན་བརྒྱུད་ལམ་འདི་ཆབ་སྲིད་ང་ཚོའི་འཐབ་ཕྱོགས་གཅིག་གྱུར། འདི་ནས་ཆབ་སྲིད་གྲོས་ཚོགས་འདི་ཆབ་སྲིད་གྲོས་ཚོགས་ཚོགས་གཙོ་དེ་ཁོ་རང་གིས་ཨ་ནི་རྒྱ་ནག་གི་བཀའ་ཤག་ནང་ལ་ཨ་ནི་བོད་དོན་སྐོར་ནས་ཞུ་དགོས་རེད། ད་ཆབ་སྲིད་གྲོས་ཚོགས་འགན་འཁྱེར་མཁན་སུ་ཡིན་པ་འདི་གཟིགས་ཡ་རེད་ཞེས་ཅིག་ཞུ་ཡ་ཡིན། ད་འདི་ཨ་ནི་རིམ་པས་རིམ་པས་ད་ཁོ་རྒྱ་ནག་འགོ་ཁྲིད་བརྗེ་པོ་རྒྱག་ཡོང་དུས་སྒང་ལ་སུ་སུ་སླེབས་དགོས་མིན་གསལ་པོ་ཞེ་དྲག་ཆགས་ཡོང་གི་རེད། ཡིན་ནའི་བཀའ་ཤག་ཐོག་ནས་ནན་ཏན་ཞུ་ཡ་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། དབུ་མའི་ལམ་འདི་རང་འཇགས་གནས་བསྡད་ཡོད་པ། འདི་སྒང་ལ་ནི་ཐུགས་འཚབ་མ་གནང་རོགས་གནང་ཞེས་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་བཀའ་ཤག་གིས་ད་ཡིག་ངག་གཉིས་ཀ་ཐོག་ནས་དབུ་མའི་ལམ་ལངས་ཕྱོགས་ཡིན་པ་གསལ་པོ་ཞེ་དྲག་ཞུས་ཡོད། འདི་ནང་ནས་དམིགས་བསལ་སྐུ་ཚབ་རྣམ་པ་གཉིས་ཨ་ནི་ཁོ་རང་ཚོ་བཀའ་ཤག་ཐོག་བློ་ཕམ་ངོས་ནས་དགོངས་པ་གནང་བའི་སྐབས་ལ་ཞུས་ཡོད། རིན་ཐང་ཅན་གྱི་ཁོ་རང་ཚོ་ཞབས་ཕྱི་ཞུས་ཡོད་རེད། དགོངས་པ་ཞུ་དགོས་དོན་འདི་ད་2008་ནས་བྱས་ད་ལྟ་བར་དུ་བོད་ནང་གནས་ཚུལ་ཛ་དྲག་རུ་འགྲོ་གི་ཡོད་པ། ཡིན་པ་ཡིན་ན་ཡང་བཀའ་ཤག་ཐོག་ནས་ང་ཚོ་རྒྱ་བོད་འབྲེལ་ལམ་ཐོག་ནས་འབད་བརྩོན་གནང་ཡ་དེ་ལ་ག་དུས་ཡིན་ནའི་ག་བ་ཡིན་ནའི་ཡང་གྲ་སྒྲིག་ཡོད་ཞེས་ཞུས་པ་འདི་རང་འཇགས་གནས་ཡོད། དམིགས་བསལ་མཐའ་མ་དེ་ལ་བཀའ་ཤག་གསར་འགོད་གསལ་བསྒྲགས་ནང་ག་རེ་ཞུས་ཡོད་ཟེར་ན། ཕྱིའི་གི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེན་པོ་བརྩི་གི་ཡོད་ཞེས་ཞུས་ཡོད། འདི་ཡིན་དུས་སྐབས་ལ་ད་དམིགས་བསལ་སྐུ་ཚབ་བསྐོ་ཡ་ཡིན་པ་ཡིན་ནའི་འདི་སྒང་ལ་བསམ་བློ་བཏང་དང་བཏང་བཞིན་པ་ཡིན་ཞེས་ཞུ་ཡ་ཡིན། འདི་ཡིན་དུས་སྐབས་ལ་ད་ལན་མ་གཞི་ད་བོད་དོན་རྒྱ་བོད་འབྲེལ་ལམ་གྱི་ཚོགས་ཆུང་ཅིག་ཡོད་རེད། Task Force འདི་ཕྱི་ཟླ་12་ཀྱི་ཟླ་གཞུག་ནང་ཚོགས་ཡ་ཡིན། དེ་ནས་མཇུག་མ་ལོ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཚར་བའི་གཞུག་གུ་ལ། དེ་ནས་ཨ་ནི་ཁོ་རྒྱ་ནག་ནང་ལ་འགོ་ཁྲིད་བདུན་ཨ་ནི་ཁོ་རང་ཚོ་གནས་རིམ་གོ་གནས་འགན་ག་རེ་ཡིན་མིན་གསལ་པོ་ཞེ་དྲག་ཆགས་ཡོང་གི་རེད་བསམ་འདུག་དེ་ནས་ཨ་ནི་ཁོ་ཚོ་རིམ་པས་ཨ་ནི་ག་ཟེར་དགོས་རེད། འབད་བརྩོན་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནས་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ཡང་ཆབ་སྲིད་ཐོག་ནས་རེད། གང་ཅིའི་ཐོག་ནས་འཁྲུག་ཆ་དོད་པོ་ཞེ་དྲག་རེད། རྒྱ་ནག་འགོ་ཁྲིད་བརྗེ་པོ་རྒྱག་དགོས་པ་འདི་ནང་ལ་འཁྲུག་ཆ་དོད་པོ་ཞེ་དྲག་འདུག་མ་ཚད་ད་དཔལ་འབྱོར་ཉམས་རྒུད་ཡོད་རེད། ཁོར་ཡུག་ཐོག་ནས་དཀའ་ངལ་ཡོད་རེད། ཆུ་གི་དཀའ་ངལ་ཡོད་རེད། བྱས་བྱས་ད་ག་ནང་བཞིན་ཡང་ཁོ་དྲག་པོའི་ལམ་ཐོག་ནས་ཟེར་དགོས་རེད་བ། ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཧྥི་ལི་པིན་སི། ཝེད་ནམ། ཉི་ཧོང་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་མཉམ་དུ་ཡང་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་པ་འདི་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡ་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ཡང་ལོ་གཅིག་ནང་ལ་ངོ་རྒོལ་བྱེད་མཁན་འབུམ་གཅིག་དང་ཕྱེད་ཀ་ནས་འབུམ་གཉིས་ཀྱི་ངོ་རྒོལ་བྱེད་མཁན་ཡོད་རེད་ཞེས་བྱས་ཡོད་དུས་སྒང་ལ་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ཡང་ལོ་50་ནང་ལ་གནད་དོན་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པའི་གི་རྣམ་པ་གཅིག་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོང་གི་འདུག་ཞེས་ཞུ་ཡ་ཡིན། ད་མཐའ་དོན་ཞུ་ཡ་ལ་ད་ད་རེས་ང་ཚོ་འཛོམས་དགོས་དོན་འདི། བོད་ནང་ཛ་དྲག་གནས་སྟངས་སྒང་ལ་གཞུང་མང་གཉིས་ཐོག་ནས་ག་རེ་གནང་ཡ་ཡོད་རེད་འདི་སྒང་ལ་རེད། ང་ཚང་མས་2008་ནང་ལ་བོད་ནང་ལ་གྱེན་ལངས་འདི་འདྲ་ཆེན་པོ་ཞིག་ལངས་ཀྱི་རེད་བསམ་པ་བྱུང་ཡོད་མ་རེད་དེ། དེར་བྱུང་བ་རེད། ད་ད་ལྟ་ཨ་ནི་རང་ལུས་མེར་སྲེག་བཏང་མཁན་དེ་འདྲའི་མང་པོ་ཅིག་ཡོང་གི་རེད་བསམ་པ་ང་ཚོའི་བསམ་བློ་འཁོར་ཡོད་མ་རེད། ད་ད་ལྟ་དེ་ཡོང་བསྡད་ཡོད་རེད། དེ་ཡིན་དུས་བོད་ནང་ལ་ཛ་དྲག་གནས་སྟངས་ཡིན་པ་དེ་གསལ་པོ་ཞེ་དྲག་རེད། བོད་ནང་ལ་ཡོད་བོད་མི་ཚོ་གིས་སྙིང་སྟོབས་ལྡན་པ་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་པ། བློས་བཏང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ང་ཚོ་ལ་ཡིན་པ་ཡིན་ན་ཡང་བཙན་བྱོལ་ལ་ཡོད་བོད་མི་ལ་ཡིན་པ་ཡིན་ན་ཡང་བརྡ་ལན་འདི་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ང་རང་ཚོ་རྩ་ཆེ་བའི་སྲོག་དེ་ལུས་དེ་བློས་བཏང་གི་ཡོད། ང་ཚོའི་རེ་བ་དེ་མངོན་འདོད་དེ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ། བོད་མི་ལ་རང་དབང་བསྐྱར་གསོ་བྱས་དེ་ཡིན། དེ་བཙན་བྱོལ་ལ་ཡོད་བོད་མི་ཚོ་གིས་རྩ་ཆེན་པོ་བརྩི་བའི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ཕེབས་པ་གནང་རོགས་གནང་བྱས་བྱས་ཁོ་རང་ཚོ་བརྡ་ལན་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལན་དེ་ང་ཚོ་འཛོམས་དགོས་ཡ་དེ་གཙོ་ཆེ་ཤོས་ད་ང་ཚོ་ཚང་མས་མཁྱེན་དགོས་རེད། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ཀྱི་རྐྱེན་གྱིས་བོད་ནང་ལ་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་གདོང་ལེན་བྱེད་ཡ་ཆེད་དུ་གཞུང་མང་གཉིས་ནས་ག་རེ་བྱས་ཡ་རེད། བྱས་བྱས་ད་ད་ལན་བོད་མི་ནང་ལ་བསམ་བློ་བཏང་ཡ་དུས་ཚོད་ད་ལན་རེད། འཆར་གཞི་བཏིང་གནང་ཡ་དུས་ཚོད་ད་ལན་རེད། ཨ་ནི་ལས་འགུལ་སྤེལ་ཡ་དུས་ཚོད་ད་ལན་ཏན་ཏན་རང་ཆགས་བསྡད་ཡོད་རེད། མ་གཏོགས་གཅིག་པས། མཇུག་མ་བོད་ལོ་རྒྱུས་བྲིས་པའི་སྐབས་ལ་མི་རབས་འདིའི་སྐབས་ལ་ཨ་ནི་བོད་འདི་འཛམ་གླིང་ས་བཀྲ་ནས་མེད་པ་ཆགས་པ་རེད་བྱས་བྱས་བློ་ཕམ་པའི་གནས་ཚུལ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ད་ང་ཚོའི་མི་རབས་སྐབས་ལ་གནས་ཚུལ་དེ་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་སོང་ཙང་ད་བོད་ནང་ལ་བོད་མི་གིས་སྐུ་ལས་འདི་ག་ཙམ་སྐྱོན་བྱས་རེ་བ་འདི་ག་ཙམ་སྐྱོན་ཡོང་གི་འདུག་སྐབས་ལ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་དམིགས་བསལ་འགན་ཡོད་པའི་ཐོག་ནས་ཏན་ཏན་རང་ཉི་མ་གསུམ་བཞི་འདི་ནང་ལ་ལས་འགུལ་ག་རེ་སྤེལ་ཡ་རེད། གཞུང་མང་གཉིས་ནས་ག་རེ་བྱས་ཡ་རེད། དེའི་སྒང་ལ་གྲོས་བསྡུར་ལྷུག་པོ་ཏན་ཏན་རང་གནང་གི་རེད། ཨ་ནི་དགོངས་ཚུལ་ཡིན་ན་ཡང་ཏན་ཏན་རང་གསུང་གི་རེད། འཆར་གཞི་ཡིན་པ་ཡིན་ན་ཏན་ཏན་རང་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད། ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་གོང་དུ་ཞུས་པ་ནང་བཞིན་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པ་ཐོག་ནས་དེ་འདྲའི་ལས་གཞི་སྤེལ་ཡ་འཆར་གཞི་བཏིང་རོགས་གནང་ཞེས་ཞུ་ཡ་ཡིན། མཐའ་དོན། ད་ལན་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་རྣམ་པ་ཚོ་ཐོག་ནས་གྲོས་བསྡུར་བྱུང་བ་གཞིར་བཟུང་འཆར་གཞི་ག་རེ་ཡོད་པ་ཡིན་ན་ཡང་བཀའ་ཤག་ཐོག་ནས་གང་ཐུབ་ཅི་ཐུབ་ཨ་ནི་སྒྲུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཉི་མ་གསུམ་བཞི་དེ་རིང་ལ་གྲོས་བསྡུར་ལྷུག་པོ་ཡོང་བ་དང་ཏན་ཏན་རང་ཨ་ནི་ང་རང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་ད་ལྟ་བར་དུ་གནང་བཞག་པ་དེ་མུ་མཐུད་ནས་གནང་ཡག་གི་རེ་བ་ཡོད། ཡིད་ཆེས་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།